This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུ་ཡིན། དེ་ནས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་ནང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་དེ་རིང་བོད་ཟླ་དང་པོའི་ཚེས་3་དང་སྤྱི་ལོ་2025་སྤྱི་ཟླ་3་པའི་ཚེས་2་ཏེ་གཟའ་ཉི་མ་ཉིན་གྱི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རྒྱང་སྲིང་ཞུ་རྒྱུ་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་ནང་དང་པོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ལོ་གསར་གྱི་འཚམས་འདྲི་དང་གསུང་བཤད་གནང་སྟེ། སྦེལ་ཀོབ་པའི་གཞིས་ཁོངས་ཀྱི་ནང་ལ་ལོ་གསར་ཚེས་2་ཉིན་མི་མང་འདུ་འཛོམས་ཀྱིས་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་ཚུགས་གནང་བའི་གནས་ཚུལ་བཅས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བདུན་རེའི་གསར་འགྱུར་ཕྱོགས་བསྡུས་དང་། མཐའ་མཇུག་ཏུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ལམ་སྟོན་ཟེར་བའི་ལེ་ཚན་བཅས་དེ་རིང་གི་ཁམས་སྐད་ཀྱི་གསར་འགྱུར་དང་ལས་རིམ་ཁག་རིམ་བཞིན་རྒྱང་སྲིང་ཞུ་རྒྱུ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁམས་སྐད་ཀྱི་གསར་འགྱུར་ཁག་ཚེ་དབང་ནོར་བུས་སྙན་སྒྲོན་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་ལོ་གསར་གྱི་འཚམས་འདྲི་དང་གསུང་བཤད་གནང་སྟེ། སྦེལ་ཀོབ་པའི་གཞིས་ཁོངས་ཀྱི་ནང་ལ་ལོ་གསར་ཚེས་2་ཉིན་མི་མང་འདུ་འཛོམས་ཀྱིས་གཞུང་འབྲེལ་རྟེན་འབྲེལ་མཛད་སྒོ་ཚུགས་གདའ། དེའང་སྤྱི་ཟླ་3་པའི་ཚེས་1་སྟེ་བོད་པའི་ལོ་གསར་ཚེས་2་ཉིན་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་གཞིས་ཁོངས་རྒྱལ་བའི་ཕོ་བྲང་དུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་རྣམ་གཉིས་དབུ་བཞུགས་ཀྱི་ཐོག་ལ་ལྡི་ལི་སྐུ་ཚབ་དོན་གཅོད་དང་ཚོགས་ཞུགས་བོད་མི་མང་སྤྱི་འཐུས་དང་སྦེལ་ཀོབ་པའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་བོད་མི་སེར་སྐྱ་མི་མང་དང་སློབ་ཕྲུག་དང་བཅས་འདུ་འཛོམས་ཀྱིས་ལོ་གསར་གྱི་རྟེན་འབྲེལ་མཛད་སྒོ་ཚུགས་གནང་ཡོད་པ་དང་། སྐབས་དེ་ལ་མཛད་སྒོའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་མང་ཚོགས་ལ་ལོ་གསར་གྱི་འཚམས་འདྲི་དང་འབྲེལ་ཏེ་གསུང་བཤད་གནང་བའི་ནང་། བཙན་བྱོལ་ནང་བོད་མི་ཚོ་རང་དབང་གི་ཐོག་ནས་ལོ་གསར་སྲུང་བརྩི་ཞུ་བཞིན་ཡོད་ཀྱང་། བོད་ནང་རྒྱ་ནག་གཞུང་གི་དམ་དྲག་དྲག་གནོན་འོག་གང་ཅིའི་རང་དབང་བྲལ་བའི་གནས་སྟངས་འོག་ཡོད་དུས། བཙན་བྱོལ་ནང་གི་བོད་མི་ཚོས་བོད་ནང་བོད་མིའི་གནས་སྟངས་ལ་གཞིགས་པ་ལོ་གསར་སྲུང་བརྩི་ཞུ་ཕྱོགས་བསམ་བློ་གཏོང་དགོས་པའི་དྲན་སྐུལ་གནང་གདའ། ཀི་རོང་ཁུལ་དུ་བ་ལ་ཡ་ཤིང་ནགས་ལ་མེ་ཤོར་བའི་སྐབས་ལ་ཡིན་ནའི་ཨ་ནི་བོད་ནས་གནས་ཚུལ་བཏང་བཅུག་གི་མི་འདུག་ཨ། ད་འདི་འདྲའི་ཅིག་གི་རྦད་དེ་གནས་ཚུལ་ལ་ཡ་བཀག་སྡོམ་བྱས་བསྡད་ཀྱི་ཡོད་རེད། འབྱུང་བའི་གནས་ཚུལ་བྱུང་བ་ཡིན་ནའི་ཨ་ལས་ཆབ་སྲིད་ཀྱི་གནད་དོན་ད་ཕར་བཞག་གོ་ཡུལ་མེད་པ་དང་རང་དབང་མེད་པ་ཚོ་ད་བཤད་མ་དགོས་པ་རེད། དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་བོད་ནང་ལོགས་ལ་བསྡད་བསྡད་ཡོད་དུས། ང་ཚོ་དེ་ལོ་གསར་པ་སྲུང་བརྩི་ཞུ་བའི་སྐབས་ལ་ཡིན་ན་སེམས་ནང་ལོགས་ལ་ཡང་ངེས་པར་དུ་བོད་ནང་ཡོད་མཁན་གྱི་བོད་མི་འདི་གས་དེ་བསམ་བློའི་ནང་བཞག་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་རེད། ད་རུང་སྲིད་སྐྱོང་མཆོག་གིས་མུ་མཐུད་ནས་གསུངས་དོན་ལ། ཨ་རི་གཞུང་གིས་རྒྱལ་སྤྱིའི་ཁྱོན་ལ་རོགས་སྐྱོར་བཀག་སྡོམ་བྱས་པ་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ནང་ཚན་པ་ཁག་རོགས་སྐྱོར་གནང་བཞིན་པ་ཁག་མཚམས་འཇོག་གནང་འོག་ནའང་། བོད་མིའི་སྒྲིག་འཛུགས་ཀྱི་རོགས་སྐྱོར་དེ་བསྐྱར་གསོ་ཡོང་ཐབས་སུ་འབད་བརྩོན་གནང་བཞིན་ཡོད་པ་སོགས་འགྲེལ་བརྗོད་གནང་གདའ། མཛད་སྒོའི་ཐོག་དམིགས་བསལ་སྐུ་མགྲོན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ལོ་གསར་གྱི་འཚམས་འདྲི་དང་འབྲེལ་གསུང་བཤད་གནང་བའི་ནང་། བོད་པའི་ལོ་གསར་དང་འབྲེལ་རིག་གཞུང་ཕྱུག་པོ་ཡོད་པ་དེ་མི་རབས་རྒན་པ་ཚོས་གཞོན་པ་ཚོ་ལ་ངོ་སྤྲོད་རྩིས་སྤྲོད་དགོས་པའི་ལམ་སྟོན་གནང་གདའ། དེ་ཡིན་དུས་ང་ཚོ་བོད་ཀྱི་ལོ་གསར་དེ་ཧ་ལས་པ་རེད། ད་ལོ་རྒྱུས་ཀྱི་རྒྱབ་ལྗོངས་ནས་བལྟས་པ་ཡིན་ན་ཨ་ནི་དཔེ་རིག་གཞུང་ཕྱུག་པོ་ཡོད་པ། ཨ་ནི་དེ་ལ་ཡང་ཁོང་སྲུང་བརྩི་བྱེད་སྟངས་དེ་རྣམ་པ་མ་འདྲ་བ་མང་པོ་ཐོག་ནས་ཀྱི་ལོ་གསར་སྲུང་བརྩི་བྱེད་ཡག་གི་གོ་སྐབས་ཡོད་པ་ཅིག་དེ་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདི་དེ་ང་རང་ཚོ་ངོས་ནས་ད་སོ་སོ་གི་ལོ་གསར་སྲུང་བརྩི་བྱེད་ཕྱོགས་དེ་ཚོ་ཡིན་ན་ད་མི་རབས་རྒན་པ་རྣམ་པ་གི་མི་རབས་གཞན་པ་ལ་མར་དེ་རྩིས་སྤྲོད་གནང་ཐུབ་ནས་ངོ་སྤྲོད་ཡག་པོ་བྱེད་ཐུབ་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་དུང་ཁོང་ནས་བོད་མིའི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་བཟང་པོ་རྒྱུན་འཛིན་དགོས་རྒྱུ་གལ་འགངས་ཆེ་བའི་རང་བཞིན་དང་། གཞིས་བཞུགས་བོད་མི་ཚོའི་ལྷག་བསམ་སྙིང་སྟོབས་ལ་བསྔགས་བརྗོད་དང་འབྲེལ། ཁོང་རྣམ་པས་བཙན་བྱོལ་བོད་མི་ཚོ་ལ་རེ་བ་གནང་བཞིན་ཡོད་པ་ལྟར། བཙན་བྱོལ་བོད་མི་ཚོས་གཞིས་ལུས་བོད་མི་ཚོ་ལ་སེམས་ཁུར་དགོས་པའི་སྐུལ་མ་གནང་གདའ། དེ་མིན་སྲིད་སྐྱོང་མཆོག་དང་ཚོགས་གཙོ་རྣམ་གཉིས་ནས་མགྲིན་དབྱངས་གཅིག་གྱུར་གྱི་བཀའ་མོལ་གནང་བའི་ནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་དགོས་པ་དང་། བོད་དོན་དུ་དོ་སྣང་གིས་བོད་མིའི་ལ་རྒྱ་མ་དོར་བར་རང་འཁྲིའི་འགན་སྒྲུབ་ཐུབ་པ་སོགས་ཀྱི་སྐུལ་མ་གནང་གདའ། དེ་རིང་ནམ་རྒྱུན་དང་མི་འདྲ་བར་ཉེ་སྔོན་བོད་ནང་ས་ཡོམ་གྱི་གོད་ཆག་བྱུང་བ་དང་ལྷག་པར་དུ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་ལགས་དགོངས་པ་རྫོགས་པ་ལ་བརྟེན་ནས་དགའ་སྟོན་གྱི་རྣམ་པ་མེད་པའི་སྒོ་ནས་ལོ་གསར་སྲུང་བརྩི་ཞུས་གནང་ཡོད་པ་བཅས། ང་ཚོའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གདའ། ཡང་ཐའི་ལེན་གཞུང་གིས་ཡུ་གུར་བ་40་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱས་པར་བརྟེན་ནས་ཡུལ་དེའི་གཞུང་དེ་རྒྱ་ནག་གི་ཁ་ཕྱོགས་སུ་འགྲོ་བཞིན་ཡོད་པའི་རྟགས་མཚན་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཁག་གིས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད་གདའ། དེ་བཞིན་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པི་མཆོག་གིས་དེ་སྔོན་སྤྱི་ཟླ་དང་པོའི་ཚེས་15་ཉིན་ཕྱི་སྲིད་དྲུང་ཆེའི་ལས་གནས་ཀྱི་ཐོག་ལ་ཕེབས་པའི་ཉིན་རྒྱབ་ཀྱི་སྐབས་སུ་ཁོང་གིས་ཡུ་གུར་བ་རྣམས་ཕྱིར་རྒྱ་ནག་ལ་རྩིས་སྤྲོད་བྱེད་རྒྱུ་མེད་པའི་འབོད་སྐུལ་ཞུས་པ་ལ་ཐའི་ལེན་གྱིས་རྩིས་མེད་གཏོང་བ་ལ་སྐྱོན་བརྗོད་ཤུགས་ཆེ་གནང་གདའ། དེ་ཡང་འདི་ག་རླུང་འཕྲིན་ཁང་གི་འཆར་གཞི་Banner News་གསར་འགྱུར་ཚན་པས་སྤྱི་ཟླ་2་པའི་ཚེས་28་ཉིན་གནས་ཚུལ་སྤེལ་བ་ལ་གཞིགས་ན། ཐའི་ལེན་གཞུང་གིས་རྒྱ་ནག་ནས་བྲོས་བྱོལ་དུ་ཡོང་ནས་ཡུལ་དེའི་ནང་ལོ་10་ཡི་གོང་དུ་འབྱོར་ནས་གནས་བཞིན་པའི་ཡུ་གུར་བ་མི་གྲངས་40་གཟའ་ཕུར་བུའི་ཉིན་རྒྱ་ནག་ལ་ཕྱིར་རྩིས་སྤྲོད་བྱས་ཡོད་པ་དང་། ཐག་གཅོད་དེའི་ཐོག་ནས་ཁོང་རྣམས་ཀྱི་ཐོག་ལ་རྒྱ་ནག་གཞུང་གིས་སྡུག་སྦྱོང་མནར་གཅོད་གཏོང་ཉེན་ཡོད་པ་ཙམ་དུ་མ་ཚད། ཡུལ་དེའི་དེ་སྔའི་མཐུན་ཕྱོགས་རྒྱལ་ཁབ་ཨ་རིས་མི་འདོད་པའི་ཁོང་ཁྲོ་ལངས་རྒྱུ་ཡིན་པ་དེ་ཤེས་བཞིན་དུ་ཐའི་ལེན་གྱིས་རྒྱ་ནག་དང་ལྷན་དུ་འབྲེལ་བ་དམ་ཟབ་གཏོང་ཚེ་ཁེ་ཕན་ཆེ་བ་ཡོད་པ་ཞིག་མཐོང་གི་ཡོད་པ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རུ་པིའོ་མཆོག་གིས་ཡུ་གུར་བ་རྩིས་སྤྲོད་མི་ཡོང་བའི་འབོད་སྐུལ་ལ་ངོས་ལེན་མ་བྱས་པ་དེ་ཉེར་ལེན་གྱི་ཐོག་དོགས་ཟོན་བྱེད་གལ་ཆེ་བ། གཟའ་པ་སངས་ཉིན་ཐའི་ལེན་གྱི་གནད་དོན་ཉམས་ཞིབ་པ་དང་དེ་སྔ་གཞུང་གི་སློབ་སྟོན་པ་པ་ནི་ཐན་ཝ་ཏ་ན་ཡོ་ག་རན་ལགས་དང་གཞན་གནད་དོན་ཉམས་ཞིབ་པ་ཁག་གིས་འགྲེལ་བརྗོད་གནང་གདའ། ཡིན་ནའང་ཐའི་ལེན་གཞུང་གི་ཐག་གཅོད་དེ་ནི་རྒྱ་ནག་གཞུང་གི་དཔོན་རིགས་ཀྱིས་ཡུ་གུར་བ་དེ་དག་ལ་ཚད་མཐོ་བའི་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་གཞུང་འབྲེལ་གྱི་ཐོག་ནས་བྱས་ཡོད་ལུགས་བཤད་དེ་ཐག་གཅོད་དེ་དག་འགྲིག་པ་འགྲེལ་བརྗོད་བྱས་གདའ། ཡང་དེའི་ཐད་ཐའི་ལེན་གྱི་སྲིད་བློན་གཞོན་པ་ཕུན་ཐམ་ཝེ་ཅ་ཡ་ཅི་ལགས་ཀྱིས་ཨ་རིའི་ལྷན་དུ་བཀའ་བསྡུར་གནང་ཡོད་པ་འགྲེལ་བརྗོད་གནང་གདའ། ཐའི་ལེན་དེ་བཞིན་ལྷོ་ཤར་ཨེ་ཤ་ཡ་ཁུལ་གྱི་ཨ་རིའི་ལྷན་དུ་ལོ་ངོ་200་ཙམ་ནས་གྲོས་མཐུན་གྱི་འབྲེལ་བ་ཡོད་པའི་མཐུན་ཕྱོགས་རྒྱལ་ཁབ་ཞིག་ཡིན་པ་དང་། ཡང་རྒྱ་ནག་ནི་ད་ལྟའི་ཆ་ལ་ཡུལ་དེའི་ཚོང་རོགས་ཆེ་ཤོས་དང་མ་རྩ་འཛུགས་འཇོག་ཆེ་ཤོས་བྱེད་མི་དེ་ཡིན་པ་རེད་གདའ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ་ཡིན། ཡང་བོད་ནང་གི་རི་བོ་ཇོ་མོ་གླང་མའི་སྟེང་ལ་སླར་ཡང་རི་འཛེག་རྒྱུ་ལ་སྒོ་མོ་ཕྱེ་ཡོད་པའི་གནས་ཚུལ་ཐོན་གདའ། དེ་ཡང་PTI་གསར་འགྱུར་བརྒྱུད་ལམ་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། ལོ་འདིའི་སྤྱི་ཟླ་དང་པོའི་ཚེས་ཤར་རུ་བོད་ཀྱི་སྟོད་དིང་རི་ཁུལ་དུ་ས་ཡོམ་གྱི་གོད་ཆག་ཚབས་ཆེ་ཕོག་སྟེ་མི་རྒྱུ་ཟོག་གསུམ་ལ་དོ་ཕོག་ཐེབས་ཡོད་པ་བཅས་ཀྱི་ཐོག་ནས་རི་བོ་ཇོ་མོ་གླང་མའི་སྟེང་དུ་རི་འཛེག་རྒྱུ་ལ་བཀག་སྡོམ་བྱས་ཡོད་ཀྱང་། རྒྱ་ནག་གཞུང་ནས་ཁ་རྩང་སྤྱི་ཟླ་3་པའི་ཚེས་1་ཉིན་བོད་ཀྱི་ཕྱོགས་སུ་ཡོད་པའི་རི་བོ་ཇོ་མོ་གླང་མའི་སྟེང་ལ་རི་འཛེག་རྒྱུ་སླར་ཡང་སྒོ་ཕྱེ་ཡོད་པ་རེད་གདའ། ཡང་རྒྱ་ནག་གི་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་ལུང་འདྲེན་བྱས་པའི་ནང་། རྒྱ་ནག་གི་སྤྱི་ཚོགས་ཚན་རིག་པའི་ཁོར་ཡུག་ཉམས་ཞིབ་པའི་སྡེ་ཚན་གྱི་སྤྱི་ཁྱབ་འགན་འཛིན་མ་ཝེ་ཀུང་ཡིས། ས་ཡོམ་གོད་ཆག་གི་རྐྱེན་ངན་འོག་རི་བོ་ཇོ་མོ་གླང་མ་དང་ཉེ་འཁྲིས་སུ་དམིགས་བསལ་གོད་ཆག་དང་འགྱུར་ལྡོག་གང་ཡང་ཕྱིན་མེད་པ་ལ་བརྟེན་ནས་ང་ཚོས་རི་འཛེག་རྒྱུ་སླར་ཡང་སྒོ་ཕྱེ་བ་རེད་ཅེས་འགྲེལ་བརྗོད་བྱས་གདའ། དེ་ནི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་ཨ་སྒྲོལ་ལགས་ཀྱིས་སྙན་སྒྲོན་ཞུས་པ་གསན་རོགས། ཉན་མཁན་རྣམ་པ་ཚོ། གོང་དུ་ངོ་སྤྲོད་ལྟར་དེ་རིང་གི་ལེ་ཚན་འདིའི་ནང་ཕྱི་ལོ་2025་ལོའི་ཕྱི་ཟླ་2་པའི་ཚེས་24་གི་ཉིན། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས། གློ་སྨོན་ཐང་གི་ཡུལ་མི་51་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་དད་ལྡན་པ་ཁྱོན་བསྡོམས་མི་གྲངས་160་ལྷག་ཙམ་ཞིག་ལ་མཇལ་ཁ་བསྩལ་གནང་ཡོད་པ་རེད། ཐེངས་འདིར་མགོན་པོ་གང་ཉིད་ཀྱི་མཇལ་ཁ་ཐོབ་མཁན་ཐའེ་ཝན་གྱི་དད་ལྡན་པ་ཞིག་གིས། ང་ཚོ་འདིར་སླེབས་ནས་གོང་ས་མཆོག་མཇལ་རྒྱུ་བྱུང་བ་དེ་ནི་བསོད་ནམས་ཆེན་པོ་ཞིག་ཡིན་ལ། ང་རང་གི་རེ་བ་ལ་མི་ཚང་མར་འདི་ལྟ་བུ་ཡི་མཇལ་ཁ་ཐོབ་རྒྱུ་གི་སྨོན་ལམ་ཡོད་སྐོར་སོགས་བརྗོད་ཡོད་པ་རེད། ཡང་གློ་སྨོན་ཐང་གི་དགེ་རྒན་འཇིགས་མེད་ཚེ་རིང་ལགས་ཀྱིས་དེ་འདྲ་གསུངས་ཡོད་པ་རེད། དེ་རིང་ང་ཚོ་མཇལ་ཁ་འདི་ལ་ང་ཚོ་མི་ཁྱོན་བསྡོམས་སྤུ་གུ་ཆུང་ཆུང་གཉིས་བྱས་ནས་51ཡོད། ཚང་མ་ང་ཚོ་ལོ་ཆེ་ཤོས་93བྱས་པ་གཅིག་སྤོ་བོ་དེ་རེད། ཆུང་ཤོས་དེ་ང་ཚོ་ལོ་8དང་ལོ་11། འདི་ནང་ལ་མཇལ་ཁ་ཐོབ་མྱོང་མཁན་མི་གསུམ་ཡོད་ས་རེད། ཡག་པོ་ཞིག་གྲས་བྱུང་མ་སོང་། མི་གསུམ་གཅིག་ན་ནིང་མཇལ་མྱོང་འདུག་རྨོ་ལོ་70བྱས་པ་ཞིག་གཞན་པ་ཚོ་མང་ཆེ་བ་ད་དེ་རིང་ཐེངས་དང་པོ་རེད། ད་ཁོ་ཚོ་མདང་དགོང་ང་ཚོ་མཇལ་ཁ་ལ་དངངས་སྐྲག་རོགས་ཞིག་ཞུས་བྱུང་རོགས་ལ། དེ་གས་ཁོ་ཚོ་མཇལ་ཁ་ཞུས་བྱས་དེ་ནས་ཁོ་ཚོ་མཇལ་ཁ་ཐོབ་རེད་ལབ་ནས་ང་ཡི་གེ་ཞུས་ཕར་ལ་ངའི་རོགས་པ་ཁོ་ཚོ་མིག་ཆུ་གི་ཡིན་བྱས། ད་ཁྱེད་མིག་ཆུ་བཏང་ནས་གང་ཅི་མཇལ་ཁ་ཐོབ་སོང་ལབ་འདུག་ད་ང་ག་ནས་ད་མིག་ཆུ་ཤོར་གི་འདུག་ད་ང་རང་དབང་མི་འདུག་ཟེར་དེ་འདྲ་ཞིག་གསུངས་སོང་། དེ་འདྲ་ལབ་ནས་ང་རང་ལ་དཔེ་ཚོར་བ་སླེབས། ཡང་ཕྱི་ཚེས་28ཀྱི་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྦེ་ལ་ཀོ་པིའི་ལུགས་བསམ་མཉམ་འབྲེལ་ཚོགས་ཁང་གི་ནང་སྦེ་ལ་ཀོ་པིའི་ལུགས་བདེ་གཞིས་ཁོངས་གཉིས་ཀྱི་ལས་སྣེ་དང་མང་ཚོགས་ཚོ་ལ་གསུང་བཤད་གནང་བའི་གི་སྐབས། སྐབས་16པའི་བཀའ་ཤག་གི་ངོས་ནས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་དགོངས་གཞི་དང་མཐུན་ཞིང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་གི་སྲིད་བྱུས་གཞིར་བཟུང་གིས་ཕྱག་ལས་གནང་བཞིན་ཡོད་པ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་ད་བར་ཆབ་སྲིད་ཀྱི་ཐོག་ལས་དོན་གྲུབ་འབྲས་ཆེ་ཤོས་དེ་ནི་ཨ་རི་གཞུང་ནས་བོད་རྒྱ་དཀའ་རྙོག་སེལ་ཐབས་སྐུལ་འདེད་ཀྱི་ཁྲིམས་ཡིག་གཏན་འབེབས་གནང་ཐུབ་པ་དེ་ཡིན་ཞེས་སོགས་གསུངས་ཡོད་པ་རེད། གཙོ་བོ་སྐུ་མདུན་གྱི་དགོངས་པ་རེད། ཡང་སྐུ་མདུན་གྱི་དགོངས་པ་དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་གཏན་ལ་ཕབ་པའི་གི་སྲིད་བྱུས་དང་མཐུན་པ་ཞིག་འོ་འདུག་བྱས་འགྲོ་གི་ཡོད་རེད། གཞན་ཡང་སྲིད་སྐྱོང་མཆོག་གིས་ད་ལོ་བོད་ནང་ས་འགུལ་གྱི་རྐྱེན་གྱིས་བོད་མི་ཚེ་སྲོག་ཤོར་བ་དང་གནོད་སྐྱོན་ཕོག་མཁན་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཆེད་དུ་བོད་ཀྱི་ལོ་གསར་གྱི་སྐབས་སུ་དགའ་སྤྲོ་གི་རྣམ་པ་མེད་པའི་གི་ཐོག་ནས་ལོ་གསར་སྲུང་བརྩི་ཞུ་དགོས་པ་གསུངས་ཡོད་པ་རེད། བོད་ནང་རང་ལ་ཡ་ས་ཡོམ་གྱི་གོད་ཆག་བྱུང་བ་རེད། དེ་ལ་ཡ་ད་མི་མང་པོ་ཅིག་གི་རྐྱེན་འདས་སུ་ཕྱིན་པ་དང་། མང་པོ་ཅིག་གནོད་སྐྱོན་ཆེན་པོ་དེ་ཚོ་བྱུང་ཡོད་རེད། དེ་ཡིན་དུས་དེ་ཚོ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་མཚོན་ཡག་གི་ཆེད་དུ་ད་ད་ལོ་ལོ་གསར་དེ་ཚོ་ང་ཚོ་ཅིག་ཡང་དགའ་སྤྲོའི་རྣམ་པ་ཞིག་ནས་མ་ཡིན་བྱས། ཨ་ནི་སྲོལ་རྒྱུན་གྱི་སྲུང་བརྩི་ཞུ་མཁན་ཚོ་ཞུ་དགོས་རེད། སྐུ་མདུན་གྱི་ཆེ་བསྟོད་དང་སྐུ་ཚེ་རིང་པོ་བརྟན་ཡག་དང་དེ་ཚོའི་སྒང་ལ་ང་ཚོ་ཅིག་ཏོག་ཏོག་བྱས་ནས་འགྲིག་དེ་བྱས་ན་འགྲིག་གི་རེད། དེ་ཡིན་ནའི་ཞུ་རྒྱུ་མང་བ་བྱས། ཡང་རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་གི་ནང་ལ་ཕྱི་ཟླ་2པའི་ཚེས་23གྱི་ཉིན་ལ་ཕྱིར་བསྒྲགས་བྱས་པ་ཞིག་གཞིར་བཟུང་གིས་རྒྱ་ནག་ཡུན་ནན་ཞིང་ཆེན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་དེ་སྔ་ཡི་ཁུལ་གྱི་འགན་འཛིན་གཙོ་བོ་ཆི་ཅང་ཤིན་དང་འགན་འཛིན་གཞོན་པ་བྱང་ཆུབ་ཟེར་བ་གཉིས་དམར་ཤོག་ཚོགས་པ་ཡི་སྒྲིག་ཁོངས་ནས་ཕྱིར་འབུད་དང་ཞིབ་བཤེར་བྱེད་བཞིན་ཡོད་པའི་གི་གནས་ཚུལ་ཐོན་ཡོད་པ་རེད། ཡང་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱི་ཚེས་23གྱི་ཉིན་གྱི་སྔ་དྲོར་རྒྱ་གར་གྱི་རྒྱལ་ས་ལྡི་ལིའི་བསམ་ཡས་གླིང་བོད་མིའི་གཞིས་སྒར་གྱི་ནང་གི་བོད་ཁྱིམ་ཉིན་མོ་ཡི་སློབ་གྲྭ་གི་ནང་ས་གནས་བོད་མི་གཙོ་བོར་གྱུར་པའི་གི་ཧི་མ་ལ་ཡ་རི་རྒྱུད་ཁུལ་གྱི་དད་ལྡན་མི་མང་ཁྱོན་བསྡོམས་1500ལྷག་ཙམ་ཞིག་ལ་ཚེ་དཔག་མེད་ཀྱི་ཚེ་དབང་བསྩལ་གནང་ཡོད་པ་མ་ཟད་བཀའ་སློབ་ལམ་སྟོན་གནང་ཡོད་པ་རེད་འདུག་ཡང་དབྱིན་ཇིའི་འགྲེམས་སྟོན་ཁང་གིས་དར་གོས་ཚོང་ལས་ཞེས་པའི་གི་དུས་ཐུང་གི་འགྲེམས་སྟོན་གྱི་ཐོག་ལ་བོད་ཀྱི་མིང་ལ་དབྱིན་སྐད་དུ་ཤིས་ཙང་ཞེས་བཀོལ་སྤྱོད་བྱས་པ་ལ་བོད་མི་ཚོགས་སྒེར་ཁག་ནས་ངོ་རྒོལ་ཞུ་གཏུག་གནང་བའི་རྐྱེན་གྱིས་འགྲེམས་སྟོན་ཁང་གིས་ཤིས་ཙང་ཟེར་བ་ནས་ཐི་པེད་ཞེས་པར་བསྒྱུར་ཡོད་པ་རེད། ཡང་ཕྱི་ཚེས་28ཀྱི་ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་58པ་དབུ་འཛུགས་གནང་ཡོད་པ་དང་བསྟུན་ནས་སུད་སི་དང་ལེག་ཐེན་ཀྲི་ན་བོད་རིགས་ཚོགས་པའི་སྣེ་ཁྲིད་ཀྱི་འོག་སུད་སི་གྲོང་ཁྱེར་ཇི་ནི་ཝ་གི་ནང་ལ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དུ་མི་གྲངས་70ལྷག་ཙམ་ཞིག་ལྷན་འཛོམས་ཀྱིས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མུ་མཐུད་གཏོང་བཞིན་ཡོད་པས། མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་མེད་ཚོར་མེད་དུ་མ་བཞུགས་པར། སྔར་ལས་ལྷག་པའི་གི་རྟོག་ཞིབ་གནང་རོགས་ཞེས་སྐད་འབོད་གནང་ཡོད་པ་རེད་འདུག་ཉན་མཁན་རྣམ་པ་ཚོ། དེ་རིང་གི་བདུན་རེའི་གསར་འགྱུར་ཕྱོགས་སྒྲིག་གི་ལེ་ཚན་དེའི་སྙན་སྒྲོན་འོག་མ་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་བཀའ་དྲིན་ཆེ། ཡང་བང་ལ་དེཤ་ནང་སྲིད་བློན་ལྕམ་ཤེག་ཧ་སི་ན་མཆོག་གནས་དབྱུང་གཏོང་བ་ལ་སྣེ་ཁྲིད་མཛད་མི་བང་ལ་དེཤ་ལྷོ་ཕྲུག་རྣམས་ཀྱི་ཆབ་སྲིད་ཚོགས་པ་གསར་པ་ཞིག་བཟོས་ཡོད་པའི་གསལ་བསྒྲགས་སྤེལ་གདའ། དེའང་ཨེ་པི་གསར་ལས་ཁང་གིས་སྤྱི་ཟླ་2པའི་ཚེས་28ཉིན་ཡུལ་དེའི་རྒྱལ་ས་ཌ་ཀ་ནས་གནས་ཚུལ་སྤེལ་བ་ལ་གཞིགས་ན། སྔ་ལོ་དབྱར་དུས་བང་ལ་དེཤ་རྒྱལ་ཁབ་ཀྱི་སྲིད་བློན་ལྕམ་ཤེག་ཧ་སི་ན་ལགས་ལ་གཞི་རྒྱ་ཆེ་བའི་ངོ་རྒོལ་གྱིས་ཁོ་མོ་གནས་དབྱུང་གཏོང་བའི་ལས་འགུལ་སྣེ་ཁྲིད་མཛད་མི་བང་ལ་དེཤ་ཡི་སློབ་ཕྲུག་རྣམས་ཀྱི་ཇ་ཏི་ཡ་ན་ག་རིག་པར་ཊིའམ་རྒྱལ་ཡོངས་མི་སེར་ཚོགས་པ་ཟེར་བའི་ཆབ་སྲིད་ཚོགས་པ་གསར་པ་ཞིག་བཟོས་ཡོད་པའི་སྐོར་གཟའ་པ་སངས་ཉིན་ཡུལ་དེའི་རྒྱལ་ས་ཌ་ཀ་རུ་གྲོས་ཚོགས་ཀྱི་ཚོགས་ཁང་གི་མདུན་དུ་འདུ་འཛོམས་ཆེན་པོ་ཞིག་གི་ས་ལ་གསལ་བསྒྲགས་བྱས་ཡོད་པ་མ་ཚད། སྤྱི་ལོ་1971ལོར་ པ་ཀི་སི་ཐན་གྱི་ཁ་གཏད་དུ་ཁྲག་དྲི་བྲོ་བའི་དམག་འཁྲུག་གི་རྗེས་སུ་རང་རང་བཙན་ཐོབ་པའི་ཡུལ་དེའི་ཆབ་སྲིད་ཀྱི་ཐོག་ནས་ལེགས་བཅོས་ཁག་ཞིག་ཀྱང་གཏོང་རྒྱུའི་ཁས་ལེན་བྱས་ཡོད་པ་རེད་གདའ། སློབ་ཕྲུག་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་གསར་པ་དེའི་འགོ་ཁྲིད་གཙོ་བོ་ལོ་ན་26་ཡིན་པའི་གྲགས་ཆེ་བའི་སློབ་ཕྲུག་ན་ཧིད་ཨིས་ལམ་ཟེར་བ་དེ་བསྐོ་བཞག་བྱས་ཡོད་པ་དང་། གཞན་སློབ་ཕྲུག་གི་འགོ་ཁྲིད་དགུ་ཡོད་པ་ཁོང་རྣམས་ཀྱང་སྔ་ལོ་སྤྱི་ཟླ་བདུན་པ་དང་བརྒྱད་པའི་ནང་མི་མང་མང་ཚོགས་ཀྱི་སྐབས་དེའི་སྲིད་བློན་ལྕམ་ཤེག་ཧ་སི་ན་མཆོག་གི་སྲིད་གཞུང་ལ་ངོ་རྒོལ་བྱས་པའི་སྐབས་སུ་མངོན་གསལ་ཅན་གྱི་སློབ་ཕྲུག་གི་འགོ་ཁྲིད་གྲས་ཡིན་པ་རེད་གདའ། དེ་བཞིན་མི་གྲངས་151་ལས་གྲུབ་པའི་ཆབ་སྲིད་ཚོགས་པ་དེའི་རྒྱུན་ལས་ཀྱི་ཚོགས་ཆུང་ཞིག་ཀྱང་གསལ་བསྒྲགས་བྱས་ཡོད་པ་བང་ལ་དེཤ་གི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་གདའ། སློབ་ཕྲུག་གི་འགོ་ཁྲིད་ཨིས་ལམ་གྱི་ཚོགས་པ་དེའི་དམིགས་ཡུལ་ནི། མི་གཅིག་དབང་འཛིན་རིང་ལུགས་མེད་པ་བཟོས་ཏེ་རྩ་ཁྲིམས་ཀྱི་དབང་སྒྱུར་བྱས་པའི་དམངས་གཙོའི་གཞུང་གསར་པ་ཞིག་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་གསལ་བསྒྲགས་བྱས་ཡོད་པ་རེད་གདའ། ཡང་སློབ་ཕྲུག་གི་འགོ་ཁྲིད་དེ་དག་གིས་སྲིད་བློན་ཟུར་པ་ཧ་སི་ན་ལགས་ཀྱི་ཐོག་ལ་སྔ་ལོ་སྤྱི་ཟླ་བདུན་པ་དང་བརྒྱད་པའི་ནང་ངོ་རྒོལ་བ་བརྒྱ་ཕྲག་མང་པོའི་ཚེ་སྲོག་ཤོར་བའི་དོན་རྐྱེན་གྱི་ཐད་ལ་ཁྲིམས་ཆད་བྱེད་དགོས་པའི་དགོས་འདུན་གྱི་ལས་འགུལ་སྤེལ་བཞིན་ཡོད་པ་དང་། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་གྱིས་ལྕམ་ཤེག་ཧ་སི་ན་ལགས་ཕྱི་ལོགས་རྩིས་སྤྲོད་བྱས་པའི་གནད་དོན་ལ་སྐྱོན་བརྗོད་དྲག་པོ་བྱེད་བཞིན་ཡོད་པ་དང་། གནས་ཚུལ་ནང་གསལ་བར་གོང་ཞུས་བང་ལ་དེཤ་ཆབ་སྲིད་ཚོགས་པ་དེས་འཆར་ལོ་སྤྱི་ལོ་2026་ལོའི་རྒྱལ་ཡོངས་འོས་བསྡུ་ནང་འགྲན་རྩོད་ཆེད་དབུས་འོས་བསྡུ་ལས་ཁུངས་ལ་དེབ་སྐྱེལ་བྱ་རྩིས་ཡོད་པ་རེད་གདའ། དེ་ནས་མཐའ་མཇུག་ཏུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཟེར་བའི་ལེ་ཚན་ཚན་པ་37་པའི་དགོངས་དོན་ཧོར་གཙང་འཇིགས་མེད་ལགས་ཀྱིས་མཚམས་སྦྱོར་ཞུས་པ་གསན་རོགས། མཛའ་བརྩེ་ལྡན་པའི་ཉན་མཁན་གྲོགས་པོ་རྣམ་པ། འདི་ནི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། དེ་རིང་གི་ལེ་ཚན་འདིའི་ནང་། སྤྱི་ལོ་2010་ལོའི་ཟླ་བ་9་པའི་ཚེས་8་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧིན་རྡུ་ཉི་ཞི་ཡའི་ཆོས་ཞུ་བ་གཙོ་བོར་གྱུར་པའི་ས་ཕྱོགས་འདྲ་མིན་ནས་འབྱོར་བའི་ཆོས་ཞུ་བ་མང་པོ་ལ་ཤེས་རབ་སྙིང་པོ་དང་། གསང་སྔགས་ཀྱི་ཆོས་སྐོར་བཅས་ཀྱི་བཀའ་ཁྲིད་གནང་འདུག་པའི་ཚན་པ་37་པ་ཞིག་གི་དགོངས་དོན་མཚམས་སྦྱོར་ཞུ་རྒྱུ་ཡིན། ཉི་མ་འདི་དག་གི་རིང་ལ། ཤེས་རབ་སྙིང་པོ་དང་། རྒྱལ་སྲས་ལག་ལེན་37་མ་སོགས་ཀྱི་ཆོས་འབྲེལ་དང་། འཆད་ཁྲིད་དེ་དག་གནང་གྲུབ་ནས། དེ་རིང་གི་སྐབས་སུ་བབ་པ་ནི། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་གྱི་འཆད་ཁྲིད་གནང་གཏན་འཁེལ་བ་དེ་ཡིན་ལ། སྤྱི་ཡོངས་ཀྱི་ཆ་ནས་བཤད་ན། གསང་སྔགས་ཞེས་པའི་གོ་དོན་དེ་ནི། ཐར་པར་འདོད་པའི་གདུལ་བྱ་སྤྱི་ཡོངས་ལ་གསུང་བར་མཛད་པ་ཞིག་མིན་པར། སྐབས་སུ་བབ་པའི་གདུལ་བྱ་བྱེ་བྲག་པ་གཅིག་ཁོ་ནར་བསྟན་ཅིང་། སྣོད་ལྡན་དུ་མ་གྱུར་བའི་གདུལ་བྱ་སྤྱི་ཡོངས་ལ་གསང་ཞིང་སྦས་པའི་སྒོ་ནས་བསྟན་པའི་ཆ་ནས། གསང་བ་ཞེས་པའི་ཐ་སྙད་བྱུང་བ་དེ་ཡིན་ཞིང་། དེ་ཡང་། འདིའི་སྐོར་གྱི་རྒྱུད་འགྲེལ་ཁག་ཅིག་ཏུ། གསང་ཞིང་སྦས་པས་འགྲུབ་ལ། སྣོད་མིན་རྣམས་ཀྱི་སྤྱོད་ཡུལ་མིན་པའི་གསང་སྔགས་ཞེས་པའི་སྒྲ་བཤད་བྱུང་བར་བཤད་ཡོད། ད་དུང་སྤྱོད་འཇུག་ཆེན་མོ་སོགས་མདོ་ཕྱོགས་ཀྱི་གཞུང་ཆེན་གལ་ཆེན་དེ་འདྲར། ཐེག་པ་ཆེན་པོའི་བློ་སྦྱོང་གི་གདམས་པ་གཙོ་བོར་གྱུར་པ། བདག་གཞན་མཉམ་བརྗེའི་བློ་སྦྱོང་རྒྱུ་དེ་ཡང་། བྱང་ཆུབ་སེམས་དཔའ་དབང་པོ་རྣོན་པོའི་རིགས་ཅན་དེ་འདྲ་མ་གཏོགས། ཐེག་པ་ཆེན་པོའི་ལྟ་སྤྱོད་ལ་འཇུག་པར་འདོད་མཁན་ཡོངས་རྫོགས་ལ་ཁྱབ་སྙོམས་དུ་བསྟན་རིགས་པ་ཞིག་མིན་པར། གདུལ་བྱ་སྤྱི་བྱིངས་ལ། གདུལ་བྱ་སྤྱི་བྱིངས་ལ་གསང་བ་བྱ་དགོས་པར་གསུངས་ཡོད་པ་དང་། ལྷག་པར་དུ། རང་གི་ལུས་ལྷ་སྐུར་བསྐྱེད་པའི་སྒོ་ནས་ཏིང་ངེ་འཛིན་སྒྲུབ་པར་བྱ་བ་དེ། ཐེག་པ་ཆེན་པོའི་ཆོས་ལ་སྦྱངས་ནས་བློ་ཡི་ནུས་སྟོབས་ཚད་གཞི་མཐོན་པོར་སླེབས་པའི་གང་ཟག་ཞིག་གིས་མ་གཏོགས། གནད་མི་ཆེན་པའི་རྒྱུ་མཚན་ལ་ལྟོས་ནས་གསང་བ་བྱ་དགོས་པར་ཐུག་པ་དེ་ཡིན། དེ་ཡང་སྔགས་ཞེས་པའི་སྒྲ་བཤད་སྟབས་བདེར་བྱས་ན། ཡིད་སྐྱོབ་པའི་དོན་དུ་གོ་དགོས་ཀྱིན་ཡོད་ན་ཡང་། སྐབས་འདིའི་སྐྱོབ་པ་ཞེས་པ་དེ། ཆོས་ཞེས་པ་དེ་སྐྱོབ་པའམ། འཛིན་པའི་དོན་དུ་འཇུག་པ་དེ་འདྲ་ལ་གོ་རྒྱུ་མིན་པར། རང་གི་ཡིད་ཐ་མལ་པའི་སྣང་ཞེན་ལས་སྐྱོབ་པར་བྱ་བ་ལ་གོ་དགོས་པ་དེ་ཡིན། བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་ཡང་ཨ་ནི་གསང་བའི་དམ་པ་སྤྱད་པར་བྱ་ཟེར་ནས་ཨ་ནི་སྤྱོད་འཇུག་ནང་གསུངས་ཡོད་རེད། དེ་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་དེ་འདྲས་མ་གཏོགས་སྤྱིར་བཏང་གང་ཟག་ཕལ་པ་དེ་འདྲས་ཀྱི་བློ་ལ་ཡ་ ཤོང་དཀའ་བ་ཡིན་དུས་ཙང་ནས་ཨ་ནི་གསང་བའི་དམ་པ་ཞེས་གསུངས་པ་རེད། ད་ལྷག་པར་དུ་ཡང་ཨ་ནི་རང་གི་ལུས་ལྷ་སྐུར་བསྐྱེད་ནས་ཨ་ནི་དེ་འདྲས་ཀྱི་ད་ཏིང་ངེ་འཛིན་ཅིག་སྒྲུབ་ཡ་ཟེར་མཁན་དེ་ཨ་ནི་བློ་ཡ་དགའ་རབ་ཡ་བློ་ཚད་མཐོ་པོ་སླེབས་མཁན་ཅིག་མ་གཏོགས་ཞེ་དྲག་ཁག་པོ་རེད་ས། དེ་འདྲ་ཡིན་དུས་ཙང་ནས་གསང་ཞིང་སྦས་པས་སྒྲུབ་དགོས་པ་ཡིན་དུས་ཙང་ནས་གསང་ཟེར་ལབ་པ་རེད། སྔགས་ཟེར་ཡ་དེ། སྔགས་ཟེར་ཡ་ལེགས་སྦྱར་སྐད་ལ་ཡ་མན་ཏྲ། མན་ཏྲ་ཟེར་ཡ་དེ་མ་ན་ཡིད་ཏྲ་ཡ་སྐྱོབ་པ། བྱས་ཙང་སྔགས་ཟེར་ཡ་དོན་དག་དེ་ཡིད་སྐྱོབ་པའི་དོན་ཡིན་པ་རེད། ཡིད་སྐྱོབ་ཟེར་ཡ་འདི་སྤྱིར་བཏང་དྷརྨ་ཟེར་བྱས་ནས་འཇིགས་པ་ལས་སྐྱོབ་པ་སྡུག་བསྔལ་ལས་སྐྱོབ་པ་ཟེར་ཡ་ཞིག་གོ་དགོས་རེད། འདི་སྐབས་འདི་ཡིད་སྐྱོབ་ཟེར་ཡ་དེ་དེ་འདྲ་མིན་པ་རེད། འོ་ན་ག་རེ་ཟེར་ལབ་ན། ཡིད་ཐ་མལ་པའི་སྣང་ཞེན་ལས་སྐྱོབ་པ་བྱེད་པ། ལ། ག་རེ་ཟེར་ལབ་ན། ད་གསང་སྔགས་ཕལ་པ་དེ་ཚོ་གྲས་དེ་ཨ་ནི་ལྷ་མདུན་དུ་གསལ་བཏབ་ནས་ཅིག་བྱ་རྒྱུད་ཀྱི་གདུལ་བྱ་ཕལ་པ་དེ་འདྲས་ཀྱིས་ཨ་ནི་ལྷ་མདུན་དུ་གསལ་བཏབ་ལྷ་ཇོ་བོའི་ཚུལ་དུ་གསལ་བཏབ་ནས་བསྒོམས་ནས་དེ་འདྲས་ཀྱི་ཐོག་ནས་ཅིག་ཕ་གིའི་གཟུངས་སྔགས་བཟླ་ཡག་དེ་འདྲས་ཡོད་པ་རེད། ཡིན་ནའི་ཆེད་དུ་བྱ་བའི་རྒྱུད་སྡེ་བཞི་ག་ལོག་གི་ཆེད་དུ་བྱ་བའི་གདུལ་བྱའི་ཨ་ནི་ལུས་ལྷ་སྐུར་བསྒོམ་ཡག་དེ་བཤད་ཀྱི་ཡོད་རེད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ལུས་ལྷ་སྐུར་བསྒོམས་པའི་སྟེང་ནས་ཨ་ནི་ཐ་མལ་པའི་སྣང་བ་དང་ཐ་མལ་པའི་ཨ་ནི་ང་རྒྱལ་གཉིས་ཆར་ལོ་ད་བསྒོམས་པའི་གནས་སྐབས་དེ་ལ་ཡིད་ངོ་ལ་མི་འཆར་བར་ཨ་ནི་ཐ་མལ་པའི་སྣང་ཞེན་ལས་སྐྱོབ་ཟེར་ཡ་དེ་དེ་ཡིན་པ་རེད། ད་དེ་ནས་གསང་སྔགས་རྡོ་རྗེ་ཟེར་ཡ་དེ་དེ་འདྲའི་གི་ད་ལྷ་ཡི་སྣང་ཞེན་ཕ་གི་གསལ་བཏབ་ཡག་གི་ལྷ་ཡི་སྣང་བ་དེ་ཨེ་ནི་རང་གར་ཨེ་ནི་ལུས་གཅིག་ལྷ་སྐུར་གསལ་བཏབ་པ་མ་རེད། ཤེས་རིག་གདོས་བཅས་ཀྱི་ཕུང་པོ་འདི་ག་ཅིག་ལྷ་ཡིན་བསམ་པའི་བཟོ་འདྲ་དེ་འདྲ་མེད་པ་རེད། འོ་ན་ག་རེ་རེད་ཟེར་ལབ་ན། ཨ་ནི། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཞིག་གོ་གི་ཡོད་རེད། དེའི་དོན་དག་དེ་ག་རེ་ཟེར་ན། སྔོན་ལ་སྟོང་པ་ཉིད་བསྒོམ། གང་ཟག་དང་ཆོས་ཀྱི་བདག་མེད་བསྒོམ། ཨ་ནི་བློ་ལ་ཡ། ད་ཆེད་དུ་བྱ་བའི་གདུལ་བྱ་ཚད་ལོངས་ཤིག་དབང་དུ་བྱས་པ་ཡིན་ན་བདག་མེད་རྟོགས་ཟིན་པ་ཞིག་རེད་ད། བྱང་ཆུབ་སེམས་ཡོད་ཟིན་པ་ཞིག་རེད། ས་དེ་འདྲ་ཅིག་གིས་ད། སྟོང་ཉིད་བསྒོམ། སྟོང་ཉིད་བསྒོམས་ནས། ད་སྟོང་ཉིད་རྟོགས་པའི་བློ་དེ། ད་སྟོང་ཉིད་བསྒོམ་པའི་སྐབས་ལ་ཡང་ཨེ་ནི་དགོས་པའི་དབང་གིས་ཐ་མལ་པའི་སྣང་བ་དེ་ཡང་བསྡུས། དེ་ནས་ངེས་ངོར་སྟོང་པ་ཉིད་ལ་ངེས་པ་འདྲེན། སྣང་ངོ་སྣང་བ་དེ་ཕར་བསྡུས་ནས་ཆེད་དུ་གཉེར་ནས་ད་དགོས་པའི་དབང་གིས་ཕར་བསྡུས་ནས་སྣང་བ་མི་དམིགས་པར་སྦྱངས། དེ་ནས་ཨེ་ནི་སྟོང་ཉིད་རྟོགས་པའི་བློ་དེ་ཉིད། རང་གི་མོས་ངོ་ལ་ཨེ་ནི་ཅིག་ས་བོན་དང་ཅིག་ཨེ་ནི་ཡིག་འབྲུ་ད་ས་བོན་ཡིག་འབྲུ་ཨེ་ནི་ཕྱག་མཚན་དེ་འདྲས་ནས་བྱས་ནས་ཨེ་ནི་རིམ་པས་ཀྱི་ལྷ་སྐུར་ཡང་སྐྱེ་ཡ་ཅིག་གསུངས་པ་རེད། སླར་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསང་སྔགས་ཀྱི་ནང་ཚན་དུ་ཡང་བྱ་རྒྱུད་ཀྱི་གདུལ་བྱ་ཕལ་བ་དེ་འདྲས་ནི། རང་ཉིད་ལྷར་བསྐྱེད་པར་མིན་པར་ལྷ་དེ་ཉིད་རང་གི་མདུན་དུ་གསལ་བཏབ་སྟེ། ལྷ་དེ་ཉིད་རང་གི་གུས་བཀུར་བྱ་ཡུལ་གྱི་རྗེ་བོའི་ཚུལ་དུ་མོས་གུས་བྱེད་པ་དེ་འདྲ་ཡང་ཡོད་པ་ཡིན་མོད་ཀྱང་། བྱ་རྒྱུད་དང་སྤྱོད་རྒྱུད། རྣལ་འབྱོར་རྒྱུད། རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་བཞི་ཀའི་ཆེད་དུ་བྱ་བའི་གདུལ་བྱའི་དབང་དུ་བྱས་ན། རང་ལུས་ལྷ་སྐུར་གསལ་བཏབ་ནས་བསྒོམ་པའི་ཚེ་ན། ཡིད་ལ་ཐ་མལ་པའི་སྣང་བ་དང་ཐ་མལ་པའི་ང་རྒྱལ་དེ་གཉིས་ཡིད་ངོར་མི་བྱ་བ་དེ་ཉིད་ཡིད་སྐྱོབ་པའི་གོ་དོན་ངོ་མ་དེ་ཡིན། དེ་ཡང་རྡོ་རྗེ་ཐེག་པ་ཞེས་པའི་རྡོ་རྗེའི་དོན་ནི། ལྷ་ཡི་སྣང་ཞེན་གསལ་བཏབ་བྱ་སྟེ། རང་གི་ལུས་ལྷ་སྐུར་གསལ་བ་ཞིག་མིན་ཏེ། ཕྱི་རོལ་ཡུལ་གྱི་འདུ་བྱེད་ཀྱི་ཕུང་པོ་འདི་ཉིད། ལྷ་ཡིན་པར་བསམ་ནས་བསྒོམ་པ་ལྟ་བུ་ལ་བསམ་མི་རུང་བར། སྟོང་ཉིད་རྟོགས་པའི་གཟུགས་རྣམ་ལྷར་ཤར་བ་ཞིག་དགོས་ཀྱིན་ཡོད། དེ་ཡང་ཐོག་མར་གང་ཟག་དང་ཆོས་ཀྱི་བདག་མེད་གཉིས་བསྒོམས་ཏེ། གསང་སྔགས་རྡོ་རྗེ་ཐེག་པའི་ཆེད་དུ་བྱ་བའི་གདུལ་བྱ་དེ་འདྲ་ཡིན་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་ཟིན་ཅིང་། སྟོང་པ་ཉིད་རྟོགས་ཟིན་པ་ཞིག་ཡིན་པས། དེ་འདྲའི་གང་ཟག་དེས་སྟོང་ཉིད་བསྒོམ་པའི་སྐབས་སུ་དགོས་པའི་དབང་གིས། ཐ་མལ་པའི་སྣང་བ་དེ་ཡང་བསྡུས་ཤིང་། ངེས་ངོར་སྟོང་པ་ཉིད་དུ་ངེས་པ་འདྲེན་ཞིང་། སྣང་ངོར་ཐ་མལ་སྣང་ཞེན་མཐའ་དག་བསྡུས་ནས་མི་དམིགས་པར་སྦྱང་བ་སྟེ། དེ་ལྟ་བུའི་སྟོང་པ་ཉིད་རྟོགས་པའི་བློ་དེ་ཉིད། རང་གི་མོས་ངོ་ལ་ ས་བོན་དང་ཕྱག་མཚན། ཡིག་འབྲུ་སོགས་དེ་དག་རིམ་གྱིས་ལྷ་སྐུར་སྐྱེ་བ་ཞིག་ལ་འབད་དགོས་ཀྱི་ཡོད་པ་དེ་ཡིན། སླར་ཡང་ལྷ་སྐུ་དེ་ཉིད་ཆོས་ཅན་དུ་བཞག་ཅིང་། དེ་ཡི་སྟེང་གི་སྟོང་ཉིད་བསྒོམ་པར་སོན་ཞིང་། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་སུ། ཆོས་ཅན་གྱི་སྟེང་གི་སྟོང་ཉིད་རྩེ་གཅིག་ཏུ་བསྒོམས་ནས་ཡོང་སྐབས། ཆོས་ཅན་གྱི་སྣང་བ་འཆར་བའི་འབད་བརྩོན་མི་བྱེད་ལ། ཆོས་ཅན་གྱི་སྣང་བ་རང་ཤུགས་ཀྱིས་འགག་འགྲོ་བཞིན་ཡོད་པ་དེ། མདོ་སྔགས་གཉིས་ཀྱི་མི་འདྲ་བའི་ཁྱད་པར་ཆགས་ཀྱི་ཡོད་པ་ཞིག་ཡིན། ཡིན་ན་ཡང་། བར་སྐབས་འདིར་བསམ་གཞིག་ཞིབ་མོར་བྱ་དགོས་པ་ཞིག་ནི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་ལྷག་མཐོང་ཆེན་མོའི་ནང་དུ། མྱུ་གུ་བདེན་མེད་དུ་རྟོགས་པའི་རྗེས་དཔག་ལ། ཆོས་ཅན་མྱུ་གུའི་སྣང་བ་ཡོད་པར་གསུངས་པ་དེའང་དཔྱོད་པར་བྱ་བའི་གནས་ཡིན་ཞིང་། གསང་སྔགས་ཀྱི་སྐབས་སུ་ནི། དགོས་པའི་དབང་གིས་ཆོས་ཅན་གྱི་སྣང་བར་གསལ་བཏབ་ནས་འཆར་དུ་འཇུག་དགོས་པ་ཞིག་ཡིན་པས་ན། དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་པ་དང་། རྣམ་པ་རང་བཞིན་མེད་པར་ངེས་པ་གཉིས་ནི། ཟབ་གསལ་གཉིས་མེད་ཀྱི་ཡེ་ཤེས་སུ་འབོད་པ་དེ་ཉིད་ཆགས་ཀྱི་ཡོད། སླར་ཡང་ཆོས་ཅན། ལྷ་སྐུ་དེ། ལྷ་དེ་ཆོས་ཅན་ལ་བཞག་ནས། དེའི་སྟེང་གི་སྟོང་ཉིད་བསྒོམ་བྱས། དེའི་གནས་སྐབས་ལ་ད། ཕལ་ཆེར་རྣལ་འབྱོར་པའི་འཕེན་པ་དང་དེ་འདྲའི་གི་ཁྱད་པར་ཅིག་ཡོད་ས་རེད། བྱས་ནས། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ་ཡིན་ན། ཆོས་ཅན་གྱི་སྟེང་གི་སྟོང་ཉིད་རྩེ་གཅིག་ཏུ་སྒོམ་ཡོང་དུས་ཙང་ནས་ཆོས་ཅན་གྱི་སྣང་བ་འཆར་ཡག་གི་འབད་རྩོལ་གྱི་བྱེད་ཀྱི་ཡོད་མ་རེད། ཆོས་ཅན་གྱི་སྣང་བ་ཕལ་ཆེར་འགག་འགྲོ་གི་ཡོད་རེད། ཡིན་ནའི། ད་ལམ་རིམ་ལྷག་མཐོང་ཆེན་མོའི་ནང་ལ་ཡ་ཨ་ནི་མྱུ་གུ་བདེན་མེད་རྟོགས་པའི་རྗེས་དཔག་ལ་ཡ་ཆོས་ཅན་མྱུ་གུའི་སྣང་བ་ཡོད་ཟེར་གསུང་མཁན་ཅིག་ཡོད་རེད། ཡང་རིགས་འགའ་ཤས་ཀྱིས་ཨ་ནི་ཆོས་ཅན་གྱི་སྣང་བ་འཆར་གྱི་མ་རེད་ཟེར་ཞིག་ད་ངེས་པ་ལ་འཆར་གྱི་མ་རེད། གང་ལྟར་སྣང་ངོ་ལ་ཡ་ཕལ་ཆེར་ཡོང་མེད་འགྲོ། ད་བློ་ཟེར་དུས་དེ་ཁོ་རིམ་པས་རིམ་པས་རིམ་པས་རེ་གོམས་ཀྱི་ཡོད་པ་ཡིན་དུས་ཙང་ནས་དགའ་རོགས་ཡ་ད་ཅིག་སྟོང་པ་ཉིད་ལ་ཡ་ཅིག་གཉིས་སྣང་ནུབ་ཚབས་ཆེ་རུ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 ་ཕྱིན་པའི་ཁ་ཐུག་ལ་ནི་འགག་འགྲོ་གི་རེད་པ། ད་ལས་དང་པོ་པའི་གནས་སྐབས་ལ་ཕལ་ཆེར་འགག་འགྲོ་གི་མ་རེད། བྱས་ཙང་དེ་འདྲ་ཡིན་དུས། ད་དེའི་སྐབས་འདིར་དགོས་པའི་དབང་གིས་ཨ་ནི་ཆོས་ཅན་ལྷ་སྐུའི་སྣང་བ་དེ་ཕར་གསལ་ཡག་གི་བུ་གའི་ད་ག་སོག་རེད། རྩོལ་བ་ཟེར་དགོས་ན་མི་ཤེས་ཏེ། གང་ལྟར་ད་ཆོས་ཅན་གྱི་སྣང་བ་དེ་ད་གསལ་བཏབ་བྱས། ད་དེ་འདྲའི་གི་ཐོག་ནས་ཨ་ནི་དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས། རྣམ་པ་རང་བཞིན་མེད་པར་ངེས་པ་ཟེར། ད་དེ་གི་ཨ་ནི་ཟབ་གསལ་གཉིས་སུ་མེད་པ་ཟེར་ཆགས་པ་རེད། ཟབ་པ་སྟོང་ཉིད་ལ་དམིགས་པ་དང་། གསལ་བ་ལྷ་ཡི་འཁོར་ལོ་ལ་དམིགས་པ་གཉིས་པོ་དེ་དུས་གཅིག་ཏུ་ཚོགས་བསྡད་མཁན་ཞིག་ཡིན་དུས་ཙང་ནས་ཟབ་གསལ་གཉིས་མེད། ད་ཟབ་པ་སྟོང་ཉིད་ལ་དམིགས་པའི་ཆ་ནས་ཤེས་རབ། གསལ་བ་ལྷ་སྐུ་ལ་དམིགས་པ། རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་པའི་ཆ་ནས་ད་རྒྱ་ཆེ་བ་བྱས་ནས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐབས་ཤེས་དབྱེར་མི་ཕྱེད་པ་ཟེར་ཡ་དེ། བན་ཛར་ཟེར་ཡ་དེ་མི་ཕྱེད་པ། མི་ཕྱེད་པ་ཟེར་ཡ་དེ་ཐབས་ཤེས་དབྱེར་མི་ཕྱེད་པ། དེ་སོང་བ། བྱས་ཙང་ཀ་མན་ཏྲ་ཟེར་ནས་ཡིད་སྐྱོབ་པར་བྱེད་ཡག་གི་ཨ་ནི་སྣང་བ་དེ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་གསལ་བཏབ། ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ད་དེ་གསལ་པོ་ཅིག་བློ་ལ་ཤར་ནས་ཡིད་ངོ་ལ་ཡ་དེ་ཤར་ནས་དགའ་རོགས་གསལ་སྣང་རོགས་འདུག་བསྡད་པ་ཡིན་ན། ཨ་ནི་ང་ཟེར་ཡག་གི་བློ་ཤར་ཡོང་དུས་ཙང་ནས། ཡིད་ངོ་ལ་ཤར་བསྡད་པའི་ལྷ་ཡི་ཕུང་ཁམས་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ཨ་ནི་ཕུང་ཁམས་སྐྱེ་མཆེད་ལ་ཤར་བསྡད་པ་ད་དེ་ལ་བརྟེན་ནས་བཏགས་པའི་ང་ཅིག་བློ་ལ་ཡ་ཤར་ཐུབ་ཡག་ཅིག་ཡོང་ཡག་རེད། འོ་ད་འདི་གིས་ནི་ལྷའི་ང་རྒྱལ་དང་གསལ་སྣང་ད་དེ་འདྲ་ཅིག་མ་རེད། ད་འདི་གིས་ནི་ཐ་མལ་པའི་སྣང་ཞེན་དེ་སྐྱོབ་ཀྱི་ཡོད་རེད། ད་གསང་སྔགས་རྡོ་རྗེ་ཐེག་པ་ལབ་ན། བགྲོད་པའི་དོན་ཡིན་ན་ཐེག་པ་ལམ་ལྟ་བུ་ལ་བཤད་ཀྱི་ཡོད་རེད། ཐེག་པ་ཆུང་ངུ་ཐེག་པ་ཆེན་པོ་ཟེར་ནས་ལབ་བཞག་གོ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་བགྲོད་པར་བྱེད་པའི་ལམ་ཡིན་དུས་ཙང་ནས་ཐེག་པ་ཐེག་པ་ཞེས་བཤད་བསྡད་ཡ་དེ། ཨོ་དེ་འདྲ་ཡིན་པ་རེད། ད་འདི་སོང་ཨ། གསང་སྔགས་རྡོ་རྗེ་ཐེག་པ། ཉན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པས་གོང་དུ་གསན་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ཞེས་པའི་ལེ་ཚན་དེ་ཡིན་ལ། ལེ་ཚན་འདི་གཙོ་སྐྱོང་བྱེད་མཁན་ཧོར་གཙང་འཇིགས་མེད་ཡིན། ཅེས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ལས་རིམ་གཙོ་སྐྱོང་བ་ཚེ་དབང་ནོར་བུས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་སྙན་སྒྲོན་ཞུས་ཚར་ལེ་ཡིན། དེ་རིང་གི་རྩོམ་སྒྲིག་འགན་འཛིན་དགོན་གསར་དོན་གྲུབ་རྣམ་རྒྱལ་ལགས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།